ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ད་རྣམ་པ་ཚོ་མང་ཆེ་ཤོས་ཅིག་གིས་ཁ་ལག་བཟོ་ཡ་དེ་འདྲ་ལ་དགའ་གི་ཡོད་རེད་བ། དེ་ཡིན་དུས་ཁ་ལག་བཟོ་ཡིན་ཡ། ཉི་མ་རྟག་པར་བཟོ་གི་ཡོད་རེད་ད། བཟོ་བཟོ་བཟོ། བལྟས་འདི་ན་བསྟན་ཚོད་མེད་ཅོག་འདྲ་བོ་ཅིག་ད་ཡིན་ན་ཡང་ང་གི་ཡུ་ཊུབ་གི་ཕོ་ལོ་ཝར་ཁ་ཤས་ཀྱིས་cooking food, cooking food ངའི་ལའིབ་གི་ཐད་གཏོང་འགྲོ་དུས་གསུངས་བསྡད་ཀྱི་འདུག cooking food, cooking food ད་དེ་བསྟན་ཤོག་ཡིན་ན་ཡང་ད་རིང་གི་ཁ་ལག་ག་རེ་བཟོས་ཡོད་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ན་བསམ་སོང་བ། ད་རིང་གི་ཁ་ལག་དེ་འདི་རེད། American traditional དམིགས་བསལ་གྱི་དགུན་ཁ་གི་ཁ་ལག་སི་ཀོ་ཤི་ཡིན་པ་གཅིག་ལ། Winter squash ཟེར་ཏེ། དེ་ཡང་བ་ཊར་ནཊ། འོ་དེ་འདྲས་མ། སི་ཊིམ་བྱས། ཨ་ནི་བྷི་ལེན་ཌར་ནང་ལོགས་ལ། ཤེག་བྱས་ནས་དཀྲུག་དཀྲུག་བཏང་། འོ་མ་དང་དེ་འདྲ་མཉམ་དུ་ལ། ཨ་ནི་མ་ཚད་པའི་ཁེ་རོཊ་ལ་ཕུག་དམར་པོ་སི་ཊིམ་བྱས། དེ་ཡང་ཤེག་བྱས། ཨ་ནི་དེ་འོ་མ་བྱས། མར་བྱས། སི་ན་མོན་བྱས། སོལ་བྱས། little bit garlic བྱས། ཨ་ནི་some ginger and also some salt for the taste. ཨ་ནི་what else? མར། འོ་དེ་འདྲས་ཀྱི་མཉམ་དུ་བསྐོལ་བྱས་ཆོག་སུབ་ཅིག་བཟོས་ཡོད། ཨ་ནི་ད་རིང་ངེད་ཀྱི་Brussels sprout and beef མཉམ་དུ་ལ་ཐུག་པ། ཐུག་པ་དེ་ཡང་བག་ཐུག་འོ་དེ་འདྲས་ཅིག་བསྐོལ་བྱས་ཡོད། རྣམ་པ་ཚོ་གཟིགས་ཨ། ག་འདྲས་ཆགས་ཤག་ཨ་ནི་ངས་གཏོང་དུས་ག་འདྲས་ཆགས་ཤག་རྣམ་པ་ཚོ་ལ་ད་ལྟ་ཚང་མ་ངས་ལབ་ཡ་ཡིན། འོ་ལགས་སོ། ཨ་ནི་གཟིགས་རོགས་གྱིས། འོ་འདི་ད་ལྟ་དང་རྣམ་པ་ཚོ་ལ་ངས་འགྲེལ་བཤད་བརྒྱབ་པ་ད་ག་རང་རེད། ཨ་ནི་འདི་winter squash ཡིན་པ་གཅིག་ལ། སི་ཀོ་ཤི་ཁོ་རང་གི་མིང་ལ་butternut squash། འདི་ང་ནམ་རྒྱུན་ནས་དགའ་བོ་ཞེ་པོ་ཡོད། བཟོ་སྟངས་དེ་ཚོ་ངས་སྔོན་མ་farmers market ནས་སྦྱངས་ཡིན། ཨ་ནི་རྣམ་པ་ཚོ་གིས་འདི་བཟོ་ཡག་གི་འདོད་པ་ཡོད་པ་ཡིན་ན། ཨ་ནི་ཡུ་ཊུབ་ནང་ལོགས་ལ་གཟིགས་ཡ་ཡོད་རེད། How to make a butternut squash soup. འདི་ངས་དམིགས་བསལ་ཏིས་ཅིག་ང་རང་གི་རེ་སི་པི་ཅེན་ཇི་ག་རེ་བྱས་པ་ཡིན་ཟེར་ན། འགྱུར་བ་ག་རེ་བཏང་བ་ཡིན་ཟེར་ན། ལ་ཕུག་དམར་པོ་སི་ཊིམ་བྱས་བླུགས་པ་ཡིན། ཨ་ནི་ཝའོ་དཔེ་ཞིམ་པོ་ཆགས་ཤག་ཨ་ནི་སི་ན་མོན། དེ་སྒང་ལ་ཛ་ཏི་ཡོད་རེད་བ། བྱས། ཨ་ནི་མར། འོ་མ། སྒོག་པ། དེ་འདྲས་ཅིག་གི་སུབ་རེད། ད་འདི་དགུན་ཁ་གི་དམིགས་བསལ་ཁ་ལག་གཟུགས་པོ་ཚ་བོ་ཆགས་ཡ་ཞིམ་པོ་ཡོད་རེད། ཁ་ལག་མ་ཟ་སྔོན་ལ་འདི་བྱས། ཨ་ནི་འདི་ལ་ཐུག་པ་བག་ཐུག་ཅིག་བཟོས་ཡིན་ཞུ་ཡ་ཡིན། ཐུག་པ་བག་ཐུག་འདི་ག་འདྲ་རེད་ཟེར་ན། Brussels sprout ཟེར་ན། ཨ་ནི་བན་གོ་བི་གི་སྤུ་གུ་འདྲ་བོ་དེ་ཆུང་ཆུང་དེ་ཡིན་རྒྱུ། བན་གོ་བི་འདྲ་བོ་བྱས། Cabbage family རང་རེད། ད་དེ་དམིགས་བསལ་གྱི་དགུན་ཁ་རང་ཐོན་གྱི་ཡོད་རེད། འདི་ཚད་དེ་winter fall ལ་ཐོན་གྱི་ཡོད་རེད་བ། དབྱར་ཁ་དབྱར་གཞུང་དེ་ཚོ་ལ་ཐོན་གྱི་མ་རེད། འདི་དགུན་ཁ་ཆགས་འགྲོ་ཡོད་དུས་ཐོན་ཡོང་དུས་ག་ནས་འདི་དགུན་ཁ་གི་ཁ་ལག་རེད། འདི་མང་པོ་ཟ་བ་ཡིན་ན་ག་རེ་བཟོ་ཕན་གྱི་ཡོད་རེད་ཟེར་ན། གཟུགས་པོ་ལ་དྲོད་སྐྱེད་པ། དེ་འདྲས་ཀྱི་ཕན་ཐོགས་ཆེན་པོ་ཡོད་རེད། འདི་དམིགས་བསལ་གྱི་དགུན་ཁ་གི་ཁ་ལག་རེད། ཨ་ནི་འདིའི་ནང་ལོགས་ལ་ཤ། བིཕ་བླུགས་ཡོད། གྲུ་བཞི་གྲུ་བཞི་བཏབ་འདུག་བ་དེ། ཨ་ནི་འདིའི་ཐུག་པ་འདི་བག་ཐུག་བག་ཐུག་དེ་སོ་སོ་རང་གི་འབྲི་དུ་མི་དགོས་པ། རེ་སི་ཊོ་རེན་ཌི་པོ་ལ་འདུག་སེ་བྱས་ནས་ཉོ་ཡ་ཡོད་རེད། དེ་མེ་ད་གི་ཉོ་ཡ་ཡོད་རེད། ཨ་ཊ་གི་ཉོ་ཡ་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཇིན་ཇར། གར་ལིག་དེ་ཚོ་དེ་བཏབ། ཨ་ནི་ཤ་གི་ཁུ་བ་དང་ཚང་མ་ཡོད་རེད་བ། འོ་ད་ད་རིང་གི་དགོང་དག་གི་ཁ་ལག་དེ་འདྲས་ཀྱི་བཟོས་ཡིན། ཨ་ནི་ངེད་ཀྱི་ཁ་ལག་འདི་ད་ལྟ་ཅིག་ཟ་ནས་བལྟ་དགོས། ཨ་ནི་རྣམ་པ་ཚོ་ག་འདྲས་ཆགས་སོང་དང་ཆགས་མ་སོང་ངས་ཚང་མ་ཡང་བསྐྱར་འགྲེལ་བཤད་ཅིག་ཞུ་དགོས་ཞུ་ཡ་ཡིན་ད། ད་ངས་སུབ་དེ་ཅིག་འཐུང་ནས་བལྟ་ཚུལ་ཞིག་བལྟ་དགོས། ག་འདྲས་ཆགས་འདུག་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ད་ངས་སུབ་འདི་ཅིག་འཐུང་ནས་བལྟ་དགོས་རེད་བ། བྲོ་བ་ག་འདྲས་ཆགས་ཤག་མི་འདུག་རྣམ་པ་ཚོ་ལ་བཤད་དགོས་རེད་བ། འདི་butternut squash གི་སུབ་བྱས། ད་རེས་ངས་དེ་བསྒྱུར་བཅོས་བཏང་ནས་འདི་བ་ལ་ལ་ཕུག་དམར་པོ་བླུགས་ཡོད་རེད་བ། འོ་དེ་གི་ཨ་ནི་ག་འདྲས་ཆགས་འདུག་ཞིམ་པོ་འདུག་རེད་བ། ཡིན་ན་ཡང་། ནམ་རྒྱུན་གྱི་བཟོ་སྟངས་དང་རྦད་ཅེན་ཇི་ཆགས་བསྡད་འདུག་བ། ག་རེ་ཟེར་ན། ལ་ཕུག་དམར་པོ་གི་བྲོ་བ་དེ་གི། ཅོག་མར་འཐེན་བསྡད་མཁན་འདྲ་ཅིག་ནམ་རྒྱུན་ཁོ་རང་གཅིག་པོ་བཟོས་ཏེ་བྲོ་བ་ཅིག་ཡོད་རེད། འོ་འདི་ཡག་ག་འདུག་ཞུ་ཡ་ཡིན། ཡང་ཅོག་ལྟ་བ། ཞིམ་པོ་འདུག་གྲོད་ཁོག་ལ་འཇམ་པོ་བྱས། གཟུགས་པོ་ལ་ཕན་པོ་ཡོད་རེད། ག་རེ་ཟེར་ན་འདི་ནང་ལོགས་ལ་ཛ་ཏི་དང་སི་ནི་མན་བྱས་དེ་ཚོ་དེ་ཡག་པོ་ཡོད་རེད་བ། སི་ནི་མན་གྱི་པགས་པ་དང་དེ་ཚོ་ལ་ཕན་གྱི་རེད། ཛ་ཏི་གི་རླུང་ལ་ཕན་གྱི་རེད་བ། ཨ་ནི་མར་ཡོད་རེད། ཨ་ནི་འོ་མ་ཡོད་རེད་བ། ཨ་ནི་སྒོག་པ་ཡོད་རེད། དཔེ་མ་སྲིད་བྲོ་བ་ཆེན་པོ་ཞིམ་པོ་འདུག་ཨ་ནི་རྗེས་མ་གལ་སྲིད་བཟོས་པ་ཡིན་ན་ལ་ཕུག་དམར་པོ་དེ་ད་རིང་ང་རང་རང་གི་འདོད་མོས་བཞིན་བླུགས་པ་ཡིན་པ། མ་བླུགས་ན་ཡག་ག་འདུག་འོ་དེ་འདྲ་རེད། ཨ་ནི་འདི་སི་ཊིམ་བྱེད་པའི་སྐབས་དེ་ལ། ཆུ་ཉུང་ཉུང་ཅིག་མ་ཞིག་དགོས་མ་རེད། ད་ཡིན་ན་དེ་རེ་སི་པི་དེ་ཧ་གོ་དགོས་འདུག་ན། How to make a butternut squash soup. དེང་སང་ཁ་ལག་ཞལ་ལག་ག་འདྲ་ཞིག་བཟོ་སྙིང་བྲོ་ན་རེད་བ། ཡུ་ཊུབ་ཨ་མ་ཡུ་ཊུབ་ཡོད་རེད་བ། ཨང་སྐད་ཆ་དྲིས་ཤོག་ད། དཔེ་སྟབས་བདེ་བོ་ལས་སླ་བོ་ཞེ་པོ་ཅིག་ཡོད་རེད་བ། སྔས་མ་དང་འདྲ་གི་མ་རེད། སྔས་མ་ང་ཚོ་ཆུང་ཆུང་སྒང་ལ་བག་ལེབ་ཅིག་བཟོ་སྟངས་ཡིན་ན་ཕ་མ་གིས་བསླབ་མ་བསྡད་ན་ཤེས་ཀྱི་མ་རེད་བ། འོ་དེ་འདྲ་རེད། ད་དེང་སང་སོ་སོ་ལ་ཨ་མ་དངོས་གནས་དེ་ཡོད་པ་བྱས། ཨ་མ་དངོས་གནས་སྒང་ལ་ཨ་མ་མ་ཡ་ཅིག་དང་ནང་བཞིན་ཅིག་ཡུ་ཊུབ་ཀྱི་ཨ་མ་ལགས་ཅིག་ཡོད་རེད་བ། འོ་འདི་འདྲའི་སྒང་ནས་གཟིགས་རོགས་བྱས། ཨ་ནི་ཞལ་ལག་འདི་ཚོ་གྲས་ཡག་པོ་ཡོད་རེད། ཝིན་ཊར་གྱི་ཞལ་ལག་རེད། བཟོ་དུས་སྟབས་བདེ་བོ། གཟུགས་པོ་ལ་ཕན་པ་མ་གནོད་པ། ཅེ་དྲག་ཡོད་རེད། ད་འདི་བཏུང་ཚར་བ་དང་ཨ་ནི་ང་ཐུག་པ་བཏུང་ཡ་ཡིན། ཨ་ནི་རྣམ་པ་ཚོ་མུ་མཐུད་བྱས། ཨ་ནི་ཐུག་པ་འདི་ག་འདྲ་ཆགས་ཤག་ཨ་ནི་འདི་བས་ངས་ཁྱེད་རྣམ་པ་ལ་ཞུ་དགོས་ཞུ་ཡ་ཡིན་རོ། འོ་ཡ། འོ་ལགས་སོ། ད་ཐུག་པ་འཐུང་ཡ་ཡིན་ད། ད་ཐུག་པ་ཅིག་འཐུང་དང་ག་འདྲ་ཆགས་སྟངས། ཐུག་པ་བག་ཐུག་བྷར་སེལ་སི་པོར་མཉམ་དུ་ལ་ག་འདྲ་ཆགས་སྟངས། ཝའོ། ཤ་དེ་ཞིམ་མདོག་ཁ་པོ་ཆགས་འདུག་མ་བུ་མོ། ཨོ་ཡེ། ད་དེ་ནང་ལ་ང་བླུག་ཡ་ཁ་ཤས་ཡོད་ད། སུ་པན་དམར་པོ་དེ། དེ་དགའ་བོ་ཡོད་བ། དེ་གཅིག་བླུག་དེ་ginger squeeze. I love some ginger. Already have some ginger, but I'm gonna put some more. ཨ་ནི་ཝ་ས་བི་ཝི་ནེ་གར། ད་འདི་ཞིམ་པོ་ཞེ་པོ་ཅིག་ཡོད་ད། ཝ་ས་བི་ཝི་ནེ་གར། Oh yes. ད་གཅིག་གཏོང་དང་གང་འདྲ་འགྲོ། Perfect. ག་འདྲའི་མགོ་འཇོག་འདི་ཏག་ཏག་ཆགས་ཤག Wow. Damn. ཤ་ཁོ་ར་ཟ་མེད་པ་དང་ད་ལྟ་ཤ་ཟ་ནི་དེ་ལ་བྲོ་བ་ཆེ་འདུག་ད་མ་ནུ། Oh my god. པར་ཊི་ཆེན་པོ་ཅིག་ལ་ཡོད་འགྲོ་བ་ལས་དངོས་གནས་ཁོ་རང་རྫུན་མ་བཅས་ཤེས་མེད་ད། པར་ཊི་ཆེན་པོ་ཅིག་ལས་ན་རེད། འདི་འདྲ་འདོད་པ་ཁེངས་ཡ་ཅིག་འོ་འདི་ཆགས་ས་མ་རེད། ད་ཅི་ངས་ཀྱི་སུབ་འདི་གི་དེ་ག་འདོད་པ་ཁེངས་མ་སྐད་དྲང་པོ་བཤད་ད། ད་འདི། ཝའོ། སང་ཉིན་ཞོགས་ཀས་ཡར་ལངས་པ་དང་ཡང་ཚ་བོ་སོ་གཏོང་ར། ཚ་བོ་འགྲོ་ཚ་བོ་འགྲོ། ཐུག་ལ་གཏོང་གི་ར་ད་དུང་བྲོ་བ་ཆེ་ཡ་དེ། Oh my god. Oh my god. ད་རྣམ་པ་ཚོ་ཧ་གོ་སོང་། བག་ཐུག་དེ་རེ་སི་ཊོ་རན་ཊི་ཌི་པོ་ནས་ཉོ་རྒྱུ་རེད། ཨ་ཊ་ལ་ཡོད་རེད། མེ་ད་ལ་ཡོད་རེད། དེ་རིང་དེ་ངས་མེ་ད་རེད། ཁ་ཚེ་ཨ་ཊ་དེ་ཧྥི་རི་ཛར་ནང་ནས་བཏོན་ཉོ་གཡོ་གཡོ་བྱེད་ད་བཏོན་ཡོད་མ་རེད། གཟུགས་པོ་ལ་ཧེལ་ཐི་ལ་ཨ་ཊ་ལ་ཡག་ག་ཡོད་རོ། ད་ནང་ནས་སོ་སོ་རང་གི་བག་ཐུག་བསྒྲིགས་ན་འགྲིག་རོ། ཨ་ནི་ཤ་བཙོང་། བྷར་སེལ་སི་པོར་སྒོག་པ། ཨ་དྲག་རྩབ་འཇོག་ཞིམ་པོ་ཞེ་པོ་ཆགས་འདུག་ཚང་མ་བཟོས་ཚར་བ། ཊོབ་སྒང་ལ་སེ་སེ་མི་ཨོ་ཡལ་ཏོག་ཙམ་བླུགས། འོང་དུས་ཀྱི་དེ་ཅིག་སི་མོ་ཀི་ཕི་ལེ་ཝར་བྲོ་བ་ཅིག་སླེབས་ཀྱི་འདུག་ཨ་ནི་དེ་སྒང་དེ་ལ་གཡེར་མ་གི་སྣུམ་འདི་འདྲ་སླེབས་ཀྱི་འདུག་ད་ ད་གཡེར་མ་གི་སྣུམ་མེད་ན་གཡེར་མ་ཁོ་རང་བླུགས་ན་འགྲིག་ར། གཡེར་མ་ཁོ་རང་ཁོ། ཝའོ། ད་ཞིམ་པོ་འདུག་དངོས་གནས་དྲང་གནས་ཝིན་ཊར་འདི་ལ་འདི་འདྲའི་རང་གཏོང་འདི་འདྲ་ཟེར་ཞིག་ང་བརྙན་ཐུང་དེ་ད་ག་རང་མཚམས་བཞག་ཡིན། ཁ་ཟེར་ན་ཐུག་པ་ལ་ཨིན་ཇོའི་བྱས་ཡིན་རོ། Thank you very much. ཨ་ནི་ see you in the next video. མ་ཚད་པའི་ད་དེང་སང་ཀོ་ཝིཌ་19་མང་པོ་ཞིག་འགྲོ་བསྡད་འདུག་དེ་ཡོད་དུས་རྣམ་པ་ཚོ་གིས་དོ་སྣང་བྱེད་རོགས་གྱིས་ཞུ་ཡ་ཡིན། ཁ་སང་རང་ཉེ་ཆར་ཀོ་ཝིཌ་19་ནད་པ་ལ་སྨན་སྤྲད་ག་ཕྱིན་པ་ཡིན་པ་དེ་གི་བི་ཌི་ཡོ་ཆུང་ཆུང་ཅིག་ཡོད། དེ་ལཱ་སི་ལ་བཞག་གི་ཡིན། རྣམ་པ་ཚོ་གཟིགས་རོགས་གྱིས། ད་དེང་སང་བོད་པ་ཀོ་ཝིཌ་19་ན་མཁན་མང་པོ་འདུག་དེ་ཡིན་དུས་མཉམ་དུ་ལ་བི་ཊ་མིན་སི་དེ་མཆོད་ཡ་མ་བརྗེད་རོགས་གྱིས་ཞུ་ཡ་ཡིན། ཞལ་ལག་ཡག་པོ་མཆོད་ཡ་དང་སེམས་པ་སྐྱིད་པོ་བྱས་བསྡད་ཡ་དེ་གལ་ཆེ་ཤོས། ཨ་ནི་ thank you very much. Bye bye. ཨོ་ལགས་སོ། ད་ང་ནད་པ་གི་ནང་རྩ་ལ་སླེབས་བསྡད་ཡོད། ཨ་ནི་ང་རང་གཟབ་གཟབ་བྱེད་དགོས་འདུག་མོ་ཊ་སྒེའུ་ཁུང་ཚང་མ་བརྒྱབ་བྱས། སྨན་འདི་ད་དེ་མོ་ཊ་གི་སྣ་ཁུག་སྒང་ལ་ཡར་བཞག་ཨ་ནི་ཁོ་རང་ལ་ཁ་པར་བཏང་ཡིན། ཨ་ནི་ད་ལྟ་སླེབས་ཀྱི་རེད་བ། ཨ་ནི་སླེབས་དུས་ག་ནི་ཁོ་རང་ལ་ད་ག་རང་ནས་ཕར་འཁྱེར་བཅུག་ཨོ་དེ་འདྲས་རེད། ད་དེ་ཚང་མ་བོད་སྨན་དེ་ཚོ་རེད། ཨོ་ཡ། ད་ཁོ་རང་གདོང་པ་པར་རྒྱག་ན་དགའ་གི་མ་རེད། དེ་ཡིན་དུས་ད་ཁོ་རང་གི་སྨན་ལེན་ནས་འགྲོ་བསྡད་ཤག་ཡ་གི་དེ་རེད། ཨ་ནི་རྒྱབ་ལོགས་ནས་ད་ག་རྣམ་པ་ཚོ་ལ་གཟབ་གཟབ་བྱེད་ཡ་སྟོན་ཡ་ཆེད་དུ་ལ་ཨ་ནི་པར་དེ་བརྒྱབ་པ་ཡིན། ཕན་ཐོགས་པའི་རེ་བ་ཡོད།